སངས་རྒྱས་ཕེབས་འགྲོ་ཡོད་བསམ་འདུག་ང་ཚོ་ལྟ་འདུག་སངས་རྒྱས་ཕེབས་འགྲོ། མོ་ཊ་ལྟ་འདུག་ལེ། མོ་ཊ་དེ་སྨྱོན་པ་རེད། Okay guys, welcome back to Chusang Manfa vlog. ད་ལྟ་འདི་ས་ཆ་ལྟ་འདུག་རུམ་ལྟ་འདུག་ང་ཚོ་ག་པར་སླེབས་ཀྱི་འགྲོ་འདི་ཡོད། འདི་ཡོད་ངའི་ནང་ནི་མ་རེད། ངའི་རུམ་ནི་མ་རེད། ཡིན་ནའི་འདི་ང་ཚོ་མི་གཞན་པ་ཅིག་གི་ད། མགྲོན་ཁང་འདྲ་བོ་རེད། ང་ཚོ་བོད་པ་ཅིག་གི་མགྲོན་ཁང་རེད་ར། ང་ཚོ་གེ་སི་ད་ག་པར་སླེབས་ཀྱི་འགྲོ་འདི་ཡོད་ད་ལས་ཇོ། ད་ངས་ཕྱི་ལོགས་བིའུ་སྟོན་འོང་ལོ། ཕྱི་ལོགས་འདི་འདྲ་བོ་རེད་ཟེར་ཡ། དེ་སིག་ཨ་ནི་རང་སོ་ད་འདི་ག་པར་སླེབས་ཀྱི་འགྲོ་འདུག་བོད་པ་གཞིས་ཆགས་རེད་ཡ། བོད་པ་གཞིས་ཆགས་རེད་ཤག་འདི་འདྲ་བོ་རེད་ཡ། རང་ཚོ་ཡག་པོ་ཅིག་ལྟ་རོགས། ཨ་ནི་ང་ལ་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད། ཨ་ནི་ང་མཉམ་དུ་རོགས་པ་ཚེ་རིང་ལགས་ཡོད། ཚེ་རིང་། Good morning. Morning. དང་པོ་སེབ་ཟེར་ནི་ག་འདྲ་བྱུང་། སྐྱིད་པོ་བྱུང་ཟེར། ཨ་མ་ཇོ་ཇོ། ཨ་ནི་དང་པོ་ང་ཚོ་བླ་མ་མཇལ་རག་ས། བླ་མ་ག་འདྲ་ཡག་པོ་འདུག་ཨམ། བླ་མ། ཁ་སང་ཞོགས་ཀས་ཉི་མ་ཡོང་དུས་སྐབས་སུ་བླ་མ་དེ་ཡག་པོ་མཇལ་རག་ས། གཞན་པ་དེ་ད་ག་ཟེར་ར། ད་ག་ཟེར་རེད། བླ་མ་མཇལ་ར་སེམས་པ་དཔེ་སྐྱིད་པོ་བྱུང་སོང་། གལ་སྲིད་རང་ཚོ་བརྙན་ཐུང་ལྟ་མེད་ན་བརྙན་ཐུང་འདི་སྒང་ལ་ཡོད་རེད། བརྙན་ཐུང་གཟིགས་རོགས་གྱིས། ཁ་ཆེ་ཤོད། ཀོ་ཡི་ཏེ་ཀོ་ཏེ་ཡོད་དེ། ཨ་ད་ཡ་ཨ་ད། ནམ་ད་རྡོ་རྗེ་ཁོ་རང་ཡོད་དེ་ཡོད་དེ་དེ་ཡོད་ཅག་པོ། Good morning, good morning. ཀོན་ཇི་ཀའོ་ཀོན་ཇི། ཀོ་མ་སི་ཀོ། ཨོ་ཁེ། ཐང་སུ་ཡོད་དེ་ནོ། འདི་མགྲོན་ཁང་འདི་འདིར་ཟེར་ཡ། ག་རེ་ཟེར་རམ། ཀེག་ཀེག་ཀེག། མགྲོན་ཁང་འདི་ཀེག་ཀ། མགྲོན་ཁང་མིང་ལ་ཀེག་རེ་སི་ཊོ་རེན་ཊི། ཀེག་ཀི་ཅན་ཅིག་བྲིས་འདུག་ཡ། རྗེས་ལ་ངས་དཀར་ཆ་ཆོག་ར་དེ་ལ་ཡ་ལྟ་ད་ཡ། ང་ཚོ་བསྡད་ས་འདི་ད་མ་ལབ་གཞན་ངོ་ནས་ཕར་འགྲོ་ཕྱི་ལོགས་འགྲོ་ར་ངས་རང་ཚོ་སྟོན་འོང་ལོ། ཨོ་ཁེ། གནམ་གཤིས་ཡག་པོ་འདུག་དེ་རིང་ཧང་སང་ཡག་པོ་འདུག་ཡ། ནམ་རྒྱུན་ན་དེ་ཚ་བ་ཚ་བ་འགྲོ་ཡོད་རེད་ཟེར་ཡ་དེ་ལ། ཨ་ནི་གནམ་གཤིས་སྐྱིད་པོ་བྱས་ཡ། དེ་རིང་ཡང་ང་ཚོ་དེ་ཟས་མ་སྐོར་ར་རྒྱག་ར་ས་རེད་ད་བདེ་སྐྱིད་གླིང་། ཨོ། སྐོར་ར་རྒྱག་ར་ས་རེད། ཅིག་དགོན་པ་འགྲོ་ད་ཨ་འདི་རོ་ཅིག་འགྲོ་ཡས་ཀྱི་བསམ་བློ་རུ་བཏང་ཡོད་ར། དེ་ལ་ཨོ་ང་ཚོ་འདི་གཞིས་ཆགས་འདི་ནང་ལོགས་ལ་དགོན་པ་ཨོ་མང་པོ་ཡོད་ར་ཟེར་ཡ། ཨ་ནི་དེ་འགྲོ་སྐོར་ར་ཁ་ཤས་རྒྱག་ཡིན་པ། སྐོར་ར་ཁ་དགོན་པ་ག་ཚོད་ཡོད་ན་དེ་སྐོར་ར་རྒྱག་ཡིན། འཕྲིན་བཅོལ་བཏང་ཡིན། སྨོན་ལམ་རྒྱག་པོ་ར། ཨ་ནི་ལགས་སོ་དེང་གི་དེང་གི་བྱེད་སྒོ། ཁེ། མགྲོན་ཁང་བདག་པོ་ཁོ་རང་ལ་ཤ་ཆེ། བུ་མོ་གཅིག་དང་སྐད་དེ་ཡིན། ལགས་སོ། ད་ང་ཚོ་འགྲོ་ར་བྲེག་ཕ་སི་ཟ་བ་རེད། དང་པོ་ནས་བྲེག་ཕ་སི་ཅིག་ཟ་ར། ཨ་འདི་རྗེས་ལ་དགོན་པ་འགྲོ་ཡིན་པ། གནམ་གཤིས་ཡག་པོ་སྟོན་སོང་། ཧང་སང་ཡག་པོ་འདུག་སོ་ཝེ་དར་ད་ཝེ་དར་སྙན་པ་རེད་ཆེ། མི་བཟང་པོ་ར་ག་བ་ཚོ་ག་བ་འགྲོ་ནས་གནམ་གཤིས་ཡག་པོ་མི་ཡག་པོ་གང་ཡང་ཐུག་བསྡད་ཡོད་ཟེར། ཁེ། अपना गाड़ी है भाई, सेंट्रो छोटा वाला। चश्मा अंदर है। Okay guys, ད་ལྟ་འདི་རེད། ད་མེན་རོཌ་ཡོད་གཞིས་ཆགས་འདི་ག་ཅི། ལམ་ཁ་ནང་ན་རིང་པོ་ཅིག་འདུག་ལེ། འདི་གཞིས་ཆགས་འདི་འདི་རེད། ཀལ་མན་ཊའུན་རེད། ང་ཚོ་ད་ལྟ་ཀལ་མན་ཊའུན་སླེབས་ར། དེ་ལ་ལས་ཀ་ཡོད། ལས་ཀ་འདི་རྒྱུ་མཚན་འདི་ངས་རང་ཚོ་རྗེས་ལ་ལབ་འོ་རོགས། དང་པོ་ཉིད་ལ་རང་ཚོ་ལ་ངས་གནས་སྐོར་ཅིག་ཁྲིད་བཞག་པ། ད་ཀལ་མན་ཊའུན་ལ་ཅིག་ཊུར་ཡོད། གལ་སྲིད་འགྲོ་མྱོང་མེད་རྒྱུ་ཡོད་ན། ང་སྔོན་མ་སྔོན་མ་ཚར་གཅིག་འགྲོ་མྱོང་ཡོད། ད་ལོ་མང་པོ་འགྲོ་སོང་མ་འགྲོ་ཡོད། ཨ་ནི་འགྱུར་བ་ཧང་སང་ཡག་པོ་འགྲོ་འདུག་ཡ། གཞིས་ཆགས་དེ་ཚོ་ཧང་སང་འགྱུར་བ་ཡག་པོ་འགྲོ་འདུག་འདི་རང་ཚོ་ད་ལྟ་དང་པོ་ཉིད་ལ་གྲོད་ཁོག་ཡོད་ཏོག་ཏོག་ཟོས། བྲེག་ཕ་སི་ཅིག་ཟ་ར་དེ་ཙ་ཨ་ནི་སྐོར་ར་འགྲོ་ཡིན་པ། ཨོ་ཁེ། ཁ་ལག་དེ་ཟ་བ་ཟ་དེ། དེ་དང་པོར་ཟ་ལ། ཨོ་ཁེ། ང་ཚོ་ད་ལྟ་ར་ཛི་མ་ང་ཡིན་པ། ར་ཛི་མ་ཟ། ཆོ་ལེ་ང་ཡིན་ཡ། ཆོ་ལེ་ང་ཡིན། སྒོ་ང་ང་ཡིན། པུ་རི་ང་ཡིན་པ། ཚང་མ་གི་ཡོད། ཁོ་རང་སྔ་མོ་འདུག་ང་ཚོ་གཉིས་བོད་ཆས་བོད་ཆས་བཏུང་ཡིན་པ། ཨ་ནི་ད་ལྟ་ང་ཚོ་ཁ་ལག་ཟ་ས་ཡིན་པ། ཁ་ལག་ཡོད་ཞིམ་པོ་སྣ་ག་ས། ཁ་ལག་པེ་ས་ཝ་སུལ་ཁ་ལག་རེད་ཟེར། ཁ་ལག་ང་ཚོ་མི་གསུམ་ཁ་ལག་ཟེར་འདུག་སྒོར་མོ་ག་ཚོད་སླེབས། 300ཇ་གཅིག་སླེབས་ཟེར། ད་ལྟ་དྲན་པ་ཅིག་300ཇ་སླེབས་ཟེར། ང་ཏིང་ངེ་ང་རང་ར་ཡིན་ནི་བི་ཡ། 300ཇ་སླེབས་ཟེར། ཁ་ལག་ཡོད་ཞིམ་པོ་འདུག་སྣ་ག་ས། གལ་སྲིད་རང་ཚོ་ཀལ་མན་ཊའུན་སླེབས་ན་ཁ་ལག་དེ་ཟ་རོགས་བྱེད། བྲེག་ཕ་སི་དཔེ་ཞིམ་པོ་འདུག་ཉིན་གུང་ཁ་ལག་དགོང་དག་ཁ་ལག་ང་ཟ་མྱོང་མེད་ར། ང་ད་ཚོ་དང་པོ་མཚན་ལེན་པ། ཨ་ནི་ཞོགས་ཀས་སྐབས་ཐོག་དེ་བྲེག་ཕ་སི་ཟ་ཡིན་པ། ཁ་ལག་ཡོད་ཞིམ་པོ་འདུག་ད་ལྟ་ང་ཚོ་དེ་ད་ལྟ་འདི་ཀལ་མན་ཊའུན་ལ་མཆོད་རྟེན་ཆེན་པོ་ཅིག་འོ་དེ་འགྲོ་འདོད་ཡོད་ར། འོ་དེ་འགྲོ་འདོད་ཡོད་ཚེ་དེ་མཆོད་རྟེན་ཆེན་པོ་ཅིག་རང་ཚོ་ཕལ་ཆེར་མཇལ་གྱི་མེད་ན་མཇལ་རོགས་བྱེད་ར། ཕལ་ཆེར་ངས་གོ་པྲོ་ནང་ལ་མཐོང་གི་ཡོད་ས་མ་རེད། ངས་འགྲམ་ལ་སླེབས་ན་ངས་བི་ཌིའོ་ཤུཊ་རྒྱག་འོ་ལ། དང་པོ་ཡང་ང་ཚོ་བསྡད་འདུག་འདི་ང་ཚོ་དེ་སླེབས་སོང་། རང་ཚོར་ངས་འདི་ནང་ལོགས་ཁྲིད་བཞག་འོ་ར། ཕྱི་ལོགས་ནས་འདི་འགྲོ་རེད་ཤག་གལ་སྲིད་ད་རྒྱུན་རིང་པོ་མ་མཇལ་ངེས་རེད་འོ། ད་འདི་རེད་ན་ངས་རང་ཚོ་ལ་སྟོན་བཞག་འོ། དེང་གི་ཊུར་འདི་རང་ཡིན་ར། ཨ་ནི་ང་དེ་སླེབས་པ་རྒྱུ་མཚན་ཁོ་འདི་རང་ཡིན། ཨ་ནི་རང་ང་དེ་སླེབས་ར། སླེབས་པ་ཆེད་ལ་རང་ཚོ་ལ་གཅིག་ཀལ་མན་ཊའུན་ཊུར། བདེ་སྐྱིད་གླིང་ཊུར། ཨ་ནི་རཱཇ་པུར་ཊུར། དགོན་པ་ཚང་མ་རང་ཚོ་ལ་སྟོན་ཡིན། རང་ཚོ་ལ་ཡ། ཨ་ནི་ང་རང་དེ་སླེབས་རྒྱུ་མཚན་དེ་འོ་དེ་ངས་རང་ཚོ་ངས་ནེག་སི་ཝི་ལོག་ལབ་འོ་རོ། དེ་རིང་གི་ཝི་ལོག་འདི་འདི་རང་ཡིན་འདུག་ལ། འདི་ར་འོ་དེ་དགོན་པ་གནས་སྐོར་ནི། ཨ་ནི་ག་རེ་ག་རེ་བཏུང་གི་འདུག་ག་རེ་ག་བ་ག་ཡ་མགྲོན་ཁང་ཡག་གི་འདུག་ག་བ་ཁ་ལག་ཡག་གི་འདུག་རང་ཚོ་སྟོན་གི་འདུག་ཆེ་བོ་རེད་མ་རེད་རྡོ་རྗེ། རེད་རེད་འོང་། ཨེགས་པི་ལོར་བྱས་ད། ཨེགས་པི་ལོར་བྱས་ར་ད་ང་ཚོ་བོད་པ་ཚང་མ་གཅིག་པ་རེད། གཅིག་གིས་གཅིག་ལ་ཅིག་ཕན་ཐོགས་ན་བསམ་སོང་ཡ། ཧིན་དེ་རོ། ཨོ། ཝའོ་ལ་ཝའོ། ད་ད་ཡག་པོ་འདུག་འདི་ལ་ཀེན་ཊིན་འདུག་ར། ཨ་ནི་རྒྱལ་བ་བྱམས་པ། རྒྱལ་བ་བྱམས་པ། ཆེན་པོ་འདུག་ཨེ་ཆེན་པོ་འདུག་ད། ལ་ཇོ་སེ་པོ་ལེ་ཀན་གི་ཌའི་ལོག་རྐུ་མ་རྒྱག་པ་ད་ངས། ཝའོ། ཨ་ནི་འདི་འགྲོ་རེད་ཟེར་ཡ། ཨ་ནི་འདི་སྒང་ལ་འགྲོ་ན་ཆེན་པོ་ཞུ་འདུག་ར། ཨ་ནི་སྤང་གཙང་མ་བྱས་ཁོར་ཡུག་དཔེ་གཙང་མ་གཙང་སྦྲ་ཡག་པོ་འདུག་ར། ཨ་འདི་རེད་ཟེར། ཨ་འདི་ག་རེ་བྱ་མོ་ཟེར། བོད་རྒྱལ་ལོ་རབ་གནས་མེ་གླང་། ཡི་གེ་རིང་པོ་རིང་པོ་འདུག་ང་ཀློག་ཡ་ཡིན་པོ་འདུག་ཡ། ཨ་ནི་ཁོ་རང་ཚོ་ནི་བི་ལོག་ཚོ་འདུག་ལེ། ང་ཚོ་ཊི་བེཊ་རྡོ་རྗེ་རེད་ཆེ། རེད་དེ། འདམ་ན་དངོས་གནས་མཐོང་ར་ཆེན་པོ་དཔེ་ད། ཡོད་ཆེན་པོ་དེ་གས་ང་ཚོ་དེ་པར་ནང་དུ། ཨེང་གལ་ལ་རྒྱ་ར་ཆུང་ཆུང་འགྲོ་མཐོང་ད། འོ་བྱས་ཙང་། ཆེན་པོ་དཔེ་དེ། མི་དེ་ད་རང་ཚོ་མི་དེ་ད་མི་གས་སི་ད་མི་གང་ཅི་ཆུང་ཆུང་དེ་ཨེ་གམ་མཐོང་འདུག་ཡ། དེ་འཛུམ་ཆེ་ར་དེ། ད་འདི་སྒོ་ལྕགས་རྒྱག་འདུག་ལ་ཟེར་ཡ། སྒོ་ལྕགས་རྒྱག་འདུག་ཨ་འདི་ཨོ་དེ་ལ་དེ་ཡོད་མ་ལ་ཟེར་ར་ད། ཞེ་ང་བ་བཏང་བ་མ་ལ་ཟེར་ཡ། ཨ་ནི་སོ་སོའི་སྤྱི་བ་གི་རྗེས་ལ་སྒོ་ཕྱེ་གི་རེད་ལ་སོ། ད་ཝིན་ཊར་ཊའིམ་ཚོད་ད་ཚོད་10་པ་ཆེད་དུ་ར་དགོང་དག་ཆུ་ཚོད་6་པ་སྒོ་རྒྱག་འདུག་ས་མར་ཊའིམ་ཚོད་10་པ་ས་དགོང་དག་ཆུ་ཚོད་7་པ་སྒོ་རྒྱག་འདུག་ད་ལྟ་ང་ཚོ་ཆུ་ཚོད་འདི་འདིར་ཤག་ཆུ་ཚོད་9་དང་ཕྱེད་ཀ་ཟིན་འགྲོ་འདུག་རེད་དོ། 9་ཡིན་ན་སྐར་མ་20་རེད། 9་ཡིན་ན་སྐར་མ་20་རེད་ཤག་ད་ཕལ་ཆེར་ད་ང་ཚོ་ག་པར་འགྲོ་དགོས་ད། དུས་ཚོད་མི་འདུག་ང་ཚོ་ར། ད་བདེ་སྐྱིད་གླིང་འགྲོ་གི་ཕ་ཆེ། ང་ཚོ་བདེ་སྐྱིད་གླིང་འགྲོ་ཡི་ར། བདེ་སྐྱིད་གླིང་། བདེ་སྐྱིད་གླིང་ལ་དགོན་པ་བཟོས་ལ་ཟ་བ་དེ་འགྲོ་ཡིན་པ་བདེ་སྐྱིད་གླིང་། རཱཇ་པུར་ས་སྐྱ་དགོན་པ་འདི་ས་སྐྱ་གོང་མ་རིན་པོ་ཆེ་དགོན་པ་མཇལ་ཁ་འགྲོ་ཡ་ཡིན། མཉམ་དུ་འབྲི་གུང་ཆེ་ཚང་རིན་པོ་ཆེ་དགོན་པ་མཇལ་ཁ་འགྲོ་ཡ་ཡིན། ད་ལྟ་ཡ་ད་ང་ཚོ་ག་པར་འགྲོ་དགོས་ད་གི་དེ་བྱེད་དགོས་ར། ཨོ་ཁེ། ད་དེ་ཡོད་ན་མེད་ན་ང་ཚོ་ཤ་ལ་ལ་ལ་ཡང་ད་འོང་དེ་ཟེར་ན། ཙམ་ཟེར་ན་ད་དེ་ཡོད་ན་མེད་ན། ང་ཚོ་ཞིག་བིར་གྱི་བུ་མོ་ཞིག་ཤ་ལ་ལ་འོང་དེ་ཟེར་རེད། ཚང་མ་གི་རྒྱབ་སྐྱོར་བྱེད་རོགས་བྱེད། ཤ་ལ་ལ་ལ་ཤ་ལ་ལ་ལ། ཨོ་ཁེ། ད་ལྟ་ང་ཚོ་དེ་ལ་སླེབས་ས་ཡོད་ར། ས་སྐྱ་གོང་མ་རིན་པོ་ཆེ་དགོན་པ་སླེབས། རཱཇ་པུར་རོཌ་ལ་འདུག་རཱཇ་པུར་རོཌ། ཧའི་ཝེ་སླེབས་འདུག་ར། ཧའི་ཝེ་དང་ཐོག་ཐུག་ར། འདི་རེད་ཤག་ས་སྐྱ་གོང་མ་རིན་པོ་ཆེ་དགོན་པ། མེན་གེ་ཊི་འདི་རེད་འདུག་ར། ནང་ལོགས་ལ་འདི་རོ་ཤག་དགོན་པ་ཆེན་པོ་ཞིག་རེད། ཨོ་ཁེ། རི་པེ་རིང་བྱེད་དུ་བྱ། སྔོན་མ་དེ་ལ་ཡིག་ཚང་ཡོད་སོང་། ཡིག་ཚང་ཆེན་པོ་ཡོད་སོང་ཟེར། ཡིག་ཚང་དེ་གཏོར་འདུག་ཨོ་ཁེ། གལ་སྲིད་དགོན་པ་ནང་ལོགས་ལ་ཀེམ་ར་ཨ་ལའོ་རེད་ན་ངས་རང་ཚོ་ལ་དགོན་པ་ནང་ལོགས་ཁྲིད་འགྲོ་རོགས། དགོན་པ་ནང་ལོགས་གང་འདོད་འདུག་རང་ཚོ་ལ་ཨ་ནི་ཇེའུ་ཇེ་ར་ཡི་ར་ནང་ལོགས་ལ། ཨ་ནི་རོ་རེ་ཤ་ཆེ། ཞབས་ཧམ་འདི་ཕུ་རོག་ལ་ཚང་བོ་དེ་ནི་པི་ནི་རྒྱུ་ལ། ཨ་ལའོ་ཏུ་མི་འདུག་ཡ། དེ་ལ། དེ་ལ་འདི་ཟེར་ཡ། ས་སྐྱ་གོང་མ་རིན་པོ་ཆེ་ད་སྲས་ཡོད་སྲས། སྲས་ཚང་མ་བཞུགས་ཁྲི་འདི་ཟེར་ཡ། བཞུགས་ཁྲི་གཉིས་རེད་འདུག་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་བཞུགས་ཁྲི། དེ་ལ་བཞུགས་ཁྲི་དུ་བཞུགས་ཁྲི་གཅིག་གཉིས་གསུམ་བཞི་ལྔ། བཞུགས་ཁྲི་ལྔ་འདུག་ཨོ། ཨ་མ་ཀྱེ་སྐུ་མང་། འདི་ཚང་མ་སྐུ་རེད་ཟེར་ཡ། གང་ཚང་མ། འདི་རེད་ཤག་འདི་ལ་སངས་རྒྱས་སྐུ་ཆེན་པོ་ཞིག་འདུག་སངས་རྒྱས་བཅོམ་ལྡན་འདས། མེན་ཏོག་ ཨོ་ཁེ། ད་ལྟ་ང་ཚོ་ད་དགོན་པ་མཇལ་ས་ཡིན་པ། དགོན་པ་མཇལ་ཡིན། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ནི་མཇལ་ར་ངས་བསམ་ན་ར་ཏོག་གོ་མ་རེད། ད་ལྟ་བླ་མ་ཅིག་ར་ས་གཟའ་ཉི་མ་མཇལ་བ་རེད་ཟེར། ང་ཚོ་དེ་རིང་ལོག་འགྲོ་ཡིན་པ། ཨ་ནི་ད་ང་ཚོ་ནེག་སི་ཊི་དེ་བདེ་སྐྱིད་གླིང་འགྲོ་ཡིན། བདེ་སྐྱིད་གླིང་ལ་དགོན་པ་ཡོད་ལ་ཟེར། ཨ་ནི་འབྲི་གུང་ཆེ་ཚང་རིན་པོ་ཆེ་དགོན་པ་དང་ཨ་ནི་འབྲི་གུང་ད་རྫོང་སར་ཡོད་ལ་ཞེ་དྲག་འདྲ་ཡོད་ལ་ཟེར། ཕར་ལ་འགྲོ་ཡིན། ཕར་ལ་རང་ཚོ་སྟོན་གོ། ལགས་སོ། Stay tuned. ཨོ་ཁེ། ད་ལྟ་ང་ཚོ་འབྲི་གུང་དགོན་པ་སླེབས་སོང་། འབྲི་གུང་ཆུང་ཚང་དང་འབྲི་གུང་ཆེ་ཚང་རིན་པོ་ཆེའི་དགོན་པ། འབྲི་གུང་བཀའ་བརྒྱུད་དགོན་པ་ལ་སླེབས་སོང་ཆེ། ཨེ་འདི་འགྲོ་རེད་ཤག་ཡ། མེན་གེ་ཊི་འདི་རེད་ཤག་འདི་ནས་མར་འགྲོ་ན་དགོན་པ་ནང་ལོགས་སླེབས་རེད་ཡ། ཕྱི་ལོགས་ལ་ཨེ་འདི་འགྲོ་འདུག་འདི་ཚོ་ཧང་མ་གང་ཡིན་ར། གྲྭ་ཚང་ཡིན་ན་མ་གྲྭ་ཚང་ལོག་རེད། རུ་བཤད་གྲྭ་ཧང་མ་སི་ཡ། ཁོ་རང་བས་ནི་ད་ལྟ་དེ་བི་ལོག་ཚུད་དུ་འདུག་ཡ། ཨོ་ཁེ། ངོ་མ་ཡག་པོ་རེད། ལ་ད། ཝའོ། ཁོ་ཡི་སེ་པ་ལན་གེ་གེ་དུ། Wow, beautiful. Wow, wow, wow. འདི་རེད་ཤག་ཆེ། གའི་སི་མཐོང་ས་ད་རང་ཚོ་གལ་སྲིད་མཇལ་རྒྱུ་མེད་པ་ན་ད་མཇལ་མེད་པ་ན་ངས་རང་ཚོ་མཇལ་རོགས་བྱེད་ལེ། དགོན་པ་ཐེན་གོ་ར་ཆེ། ཤིང་སྡོང་ཆུང་ཆུང་ཞིག་འདུག་ཤིང་སྡོང་ཡོད་དེར་གོ་སི་འདུག་འདི་ཤིང་སྡོང་ཞྭ་མོ་རེད་ད། འདི་ཞྭ་མོ་རེད། འདི་ཞྭ་མོ་རེད་འདུག་ལ་ཅག་ཕ་ཡུལ་དུ་བེད་ལགས། ཝའོ། ཤིང་སྡོང་ཞྭ་མོ་རེད། ཨོ་ཁེ། འབྲི་གུང་དགོན་པ་སླེབས་སོང་། འབྲི་གུང་དགོན་པ། དཀོན་མཆོག་རྣམ་པ་དག་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་གྷནྡྷེ་བཛྲེ་ཙ་བུདྡྷ་བི་ཀ་ས་མུདྡྷ་སརྦ་རཏྣ་ས་མ་ཡེ་ཧོ། འགྲོ་ལ་རྣམ་གྲོལ་ཞེས་བྱ་ལྷ་རྣམས་ལ་ནི་མཆོད་པའི་རྒྱན། བདག་གིས་ཡོངས་སུ་བསྐོར་བ་ཡི། དཀོན་མཆོག་རྣམ་པ་དག་ཏུ། ཨོཾ་སརྦ་ཏ་ཐཱ་ག་ཏ་རཱཇ་པ་ཏི་བུདྡྷ་སརྦ་རཏྣ་ས་མ་ཡེ་ཧོ། རིགས་ལ་རྣམ་གྲོལ་ཞེས་བྱ་སྟེ། འགྲོ་རྣམ་པ་དག་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ས་བྷ་ཥེ་བུདྡྷ་བི་ཀ་ས་མུདྡྷ་སརྦ་རཏྣ་ས་མ་ཡེ་ཧོ། མེ་ལོང་ཐོགས་པ་གཟུགས་ཀྱི་ལྷ་མོ་ཉིད། རྣམ་དག་ཆུ་འཛིན་རོལ་པའི་ལང་ཚོ་ཅན། གར་གྱི་རོ་ལ་རྩེན་ཅིང་ཀུན་གྱི་དཔལ། བདག་གི་ཐུགས་ཉམས་ནི་ཀུན་འཁོར་ལ། ཨོཾ་སརྦ་ཏ་ཐཱ་ག་ཏ་རཱུ་པ་བུདྡྷ་བི་ཀ་ས་མུདྡྷ་སརྦ་རཏྣ་ས་མ་ཡེ་ཧོ། ཨོ་ཁེ་གའི་སི། དགོན་པ་མཇལ་ས་ཡིན་ར། ཨ་ནི་ད་ལྟ་དགོན་པ་སྐོར་ར་གསུམ་བརྒྱབ། ཨ་འདི་ཟེར་ང་ཚོ་རྫོང་སར་འགྲོ་ཡིན་པ། ཀོ་ལེཇ་ཡོད་ལ་ཟེར་འོ་དེ་འགྲོ་ཡིན། ཨ་འདི་དུ་ལྟ་ཡ་ཡིན་ར། འདི་གྲྭ་ཚང་གྲྭ་ཚང་། གྲྭ་ཚང་གྲྭ་ཚང་། ཨོ་ཁེ། ད་ང་ཚོ་ཡ། དེ་ལ་སླེབས་སོང་། འབྲི་གུང་བཀའ་བརྒྱུད་ཀོ་ལེཇ། ད་བཤད་གྲྭ་ལ་འོ་ར་ཀོ་ལེཇ་རེད་ཟེར་བ། དགོན་པ་མཐའ་མ་ཡིན། སྐོར་ར་དགོན་པ་སྐོར་ར་བཞི། དགོན་པ་བཞི་ཙམ་ང་ཚོ་འགྲོ་ས་ཡིན་པ། ཨོ་ཁེ། ད་འདི་རང་ཚོ་ལ་འདི་སྟོན་བྱ་འོ་ར། འདི་འདྲ་བོ་རེད། ང་ཚོ་གི་རྫོང་སར་བཤད་གྲྭ་ཡོད། ཅོན་ཏ་ར་ཅི། ཨོ་འདི་འདྲ་བོ་རེད། དེ་ཟེར་ཡ་འདི་སའི་ཛི་ཏིས་ཆུང་བ་རེད་ཡ། དགོན་པ་ཏིས་ཆུང་བ་རེད་བྱེད་པ། འདྲ་བོ་འདྲ་ཡོད་རེད། ད། ཨོ་འདྲ་བོ་འདྲ་ཡོད་རེད། ཤིང་སྡོང་སྙིང་རྗེ་མོ་སྙིང་རྗེ་མོ་འདུག་དེ་གཙང་མ་གཙང་མ། ཤིང་སྡོང་ག་འདྲ་སྙིང་རྗེ་མོ་འདུག་ཤིང་སྡོང་སྙིང་རྗེ་མོ་སྙིང་རྗེ་མོ་འདུག་ལེ། འདི་འགྲོ་རེད་ས། ཨོ་ཁེ། ད་རང་ཚོ་ལ་དགོན་པ་ནང་ལོགས་ཅིག་སྟོན་དགོས་ར། དགོན་པ་ནང་ལོགས་ཅིག་ཨེག་སར་སའིཛ་ཅིག་བླ་མ་ཨེག་སར་སའིཛ་ལབ། ཨེ་འདྲ་ཟེར་ཡོ། དགོན་པ་སྙིང་རྗེ་མོ་འདུག་ད་སྤྱོད་འཇུག་འདུག་ཡ་སྙིང་རྗེ་མོ་འདུག་དོ། ཕྱི་ལོགས་ནས་དགོན་པ་ཕྱི་ལོགས་འདི་འགྲོ་རེད་ཤག་ རི་མོ་མང་པོ་བྲིས་འདུག་ཡ། ད་ཁོ་རང་ཚོ་ལ་དགོན་པ་ནང་ལོགས་སྟོན་འོ་ར། ནང་ལོགས། འདི། ད་ལྟ་ཁོང་ཚོ་དཔེ་ཆ་འདི་ལ་འདི་ཡིན་ཟེར། ཁོང་ཚོ་ཡིག་ཚད་རོགས་ཚུད་དུ་ཟེར་ཡ། ཡིག་ཚད་རེད་དོ། The Great། ཁ་རེ་ཐུང་རུམ་འདི། འགྲོ། ཆགས་སོང་ཆགས་སོང་། ད་རང་ཚོ་ལ་ལ་སི་དགོན་པ་ཅིག་འདི་ཅིག་ལ་ཁབ་ཏུ་ང་ས་ལེ་གོ་འདྲེ་ར། ཇོ་བོ་ཇེ་པལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཨ་ཏི་ཤ། ཨ་ཙཱ་ར་ཡ། སློབ་དཔོན་ཟླ་བ་གྲགས་པ། སློབ་དཔོན། སློབ་དཔོན་ཞི་བ་ལྷ། སློབ་དཔོན་སངས་རྒྱས་བསྐྱངས། སློབ་དཔོན་སངས་རྒྱས་བསྐྱངས། སློབ་དཔོན། སློབ་དཔོན་ལེགས་ལྡན་མཆེད། ད་མང་དྲགས་འདུག་ཡ། བི་ཌིའོ་རིང་པོ་བྱས་ཚར། སློབ་དཔོན་ཡོན་ཏན། སློབ་དཔོན་འཕགས་པ། འཕགས་པ་ལྷ་སྲས། བླ་མ་དེང་ག་རེད། བླ་མ། དེ་ལ་ག་ཚོད་རེད། ཡིག་ཚད་རེད། ཨ་ནི། དེ་རྐུབ་བཀྱག་འགྲོ་ཤར་ད་ག་རེད། དེ་དང་ནི་ཨེག་ཛམ་རེད། ཨེག་ཛམ་རེད། ཨ་ལོ་དེ་དེ། འོ་དེ་ལ་ས་ཨེག་ཛམ་ཡིན་བསམ་སོང་ཡ། ཡིག་ཚད་རོ་ཡིན་ཚར་ཟེར། ཏག་ཏག་རེད་ས་ལེ་གདིང་ཚད་ལང་མོ་ར། ད་འདི་སྐབས་ཤོད་དེ་ཡ། དཔལ་མགོན། ཚང་སྐབས་ལ་སངས་རྒྱས་པུ་ར་སྐབས་ཤོད་དེ་ཡ། གད་མར་ཐ་ཁོ་རང་ཚོ་ཡིག་ཚད་རེད། ཤ་ར་ར། ཚང་མ་ལ་best of luck ཡིག་ཚད་ཡག་པོ་བཏང་། སློབ་དཔོན་ཐོགས་མེད། ལེ་རེ་ས་ཡ། རྫོང་སར་ཞེ་དྲག་ཆུང་བ་འདི། ང་ཚོ་ཆེན་པོ་འདི་ཚོ་ཕར་ལ་ཡོད། ཅོང་ད་ར་ཡོད་ར། དེ་དེ་གཅིག་པོ་གཅིག་ཡང་རེད་ནས་སའི་ཛི་ཆུང་བ་འདུག་ར། ཨོ་ཁེ། དཀའ་ལས་ག་ས་ཡ། དང་པོ་ཉི་མ་ཉིན་གང་ཌ་རའིབ་བྱེད་དེ་འབའ་འདི་ག་ལ། དགོང་དག་ཉལ་ཆུ་རོ་ས་ར་འདི་ག་ལ། ཞིང་ངོ་ཡར་ལངས་གོམ་གོམ་པ་སྐོར་ར་རྒྱག་དེ་འབའ། ཨོ་ཁེ། ཡོད་ར། བདེ་སྐྱིད་གླིང་གཞིས་ཆགས་ནང་ཇ་འཐུང་བ་སླེབས་པ། ཇ་འཐུང་ཁ་ལག་འགྲོ་ས་འོ་སོང་ཟེར། ཕར་ཕར་ལ་གཅིག་ཚུད་དུ་ཐང་ག་ཡིན་ན་ཡ་གུ་རུབ་འགྲོ་གཅིག་མི་མང་པོ་རུ་འཛོམས་འདུག་ཇ་འཐུང་བ་སླེབས་པ། འདིར་ས་བདེ་སྐྱིད་གླིང་། མེན་གེ་ཊི་ཕའི་དུ་བྱ་དེ་མ་ཡར་ལི་རན་པུ་ར་བདེ་སྐྱིད་གླིང་བྱ་ཇི་ཇའོ་ཆེན་པོ་འདུག་འདི་རུ་དེ་པུ་ར་ཇི་ཅར་བྱ་ཡ་ཡོད་ཆེན་པོ་འདུག་འགྲོ། ཨོ་ཁེ། ད་ལྟ་ང་ཚོ་དེ་ལ་ད་ཇ་འཐུང་བ་སླེབས་པ། ཅོ་ཅོ་ཅིག་གི་ཚོང་བ་དང་ཇ་འཐུང་བ་སླེབས། ཁ་ཡི་སྐོམ་ཟ་ཨ་མཉམ་དུ་ཇ་དང་ཆུ་ལ། འདི་ཚོང་བ་དེ་ངའི་གྲོགས་པོ་ཚོང་བ་རེད་ཡ། གའི་སི། ཨ་ནི། ཇ་འཐུང་ར་ཨ་ནི་ཁབ་ཏུ། ལོ་འདྲ་ཡིན་ཆེ། གའི་སི་ཨ་ནི་ད་ལྟ་ཨོ། ད་ཆ་ང་ཚོ་ཞོགས་ཀས་དེ་ཕ་ཡི་མཆོད་རྟེན་ཡོད། མཆོད་རྟེན་ཆེན་པོ་ཀལ་མེ་ཏོན་ག་ཅིག་ཡོད་འོ་དེ་འགྲོ་ཡ་ར་མ་ས། ད་ལྟ་ང་ཚོ་འགྲོ་ཡ་ཡིན། རང་ཚོ་སྟོན་གི་ནས་ཆོག་ར། པབ་ལིག་ཨོ་སི་མི་ཨོ་སི་མང་པོ་སླེབས་འདུག་ར་དེ་ལ། འདི་ཞོགས་ཀས་ངས་རང་ཚོ་སྟོན་ས་རྒྱལ་བ་བྱམས་པ། འདི་ནི་མ་འགྲོ་ཡ་ར་ཡོད་མ་ར། འདི་ནི་མ་འགྲོ་ངས། འདི་མ་འགྲོ། རང་ཚོ་རོ་དེ་སྟོན་འོང་བསམ་ས། ཞག་ད་ཆོ་ལ་ང་ཚོ་པི་ནི། ད་ང་པི་ནི་ད་མ་འགྲོ་ནས་རྒྱུན་རིང་པོ་འགྲོ་ད་ལོ་10་15་འགྲོ་འགྲོ་འགྲོ་ཡོད་རེད་ཡ། ང་ཚང་མ་འདི་འགྲོ་རེད། ཁོ་ཚོ་ལོ་20་འགྲོ་ད་མ་འགྲོ་ཡ་ངའི་གྲོགས་པོ་འདི་ཚོ། རང་ཚོ་སྟོན་གྱི་རེད་བྱེད་དགོས། ད་དེ་ཨེན་ཊི་རིན་སར་ཡོད། ཨེན་ཊར་ནའོ་ར། དེ། ཨོ། དེ་ག་དེ། དེ། ད་ལྟ་དེ་པར་ནང་ལ་ངེད་ཀྱི་གོ་པུ་རོ་ནང་ལ་མཆོད་རྟེན་ཆུང་ཆུང་རུ་མཐོང་ད། ང་ཚོ་དུས་ལྟ་ར་མཆོད་རྟེན་ཡོད་ཆེན་པོ་འདུག་ད། རང་ཚོ་ཨི་མེཇ་ཞིག་ད་ཡོད། མི་ད་ལྟ་མི་ཡོད། མི་གང་དེ་ཆུང་ཆུང་འདུག་རྒྱ་འགྲམ་ད་ལྟ་མི་གང་དེ་སྟེར་དགོས། ཐོག་ས་20་ཟེར་སར་ད། ཆེན་པོ་འདུག་ཡ། འདི་ལ་ཧང་གོ་པི་ས་བྱ། གལ་སྲིད་དགོན་པ་ནང་ལོགས་འགྲོ་ན་ཧང་གོ་པི་ས་བསྡད་འདུག་ ད་ལྟ་ང་ཚོ་གླིང་སྐོར་འགྲོ་འདོད་ཡོད། ཨ་འདི་གུ་རུ་སྐུ་ཆེན་པོ་ཞིག་འདུག་གུ་རུ་སྐུ་ལས་ར། ཨ་མ་ཆེ་ར་པ་པ་རེད། ང་དེ་ལོ་20་ཙམ་སླེབས་འདུག་ལོ་20་ཙམ། ང་དེ་ལོ་12་ཙམ་སླེབས་ཡོད་ར། འདི་ནས་མ་དེ་གུ་རུ་སྐུ་དེ་མཐོང་མ་སོང་། རྒྱ་ཡི་ས་མ་རེད་འདུག་ཁོ་ར་རིང་མོ། ད་ག་འདྲ་ཆེན་པོ་འདུག་པ་མ་རེད། ཨེ་ཆེན་པོ། དེ་རིང་སེམས་པ་སྐྱིད་པོ་བྱུང་སོང་ཡ། སེམས་པ་སྐྱིད་པོ་བྱུང་སོང་། དགོན་པ་ཚང་མ་སྐོར་ར་རྒྱག་ཡིན་པ། ཧང་སང་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་། སྐྱིད་པོ་བྱུང་སོང་། ཨེ་སྐྱིད་པོ་བྱུང་སོང་། གནས་སྐོར། གནས་སྐོར་ད་ལྟ་རེད་སོང་། གནས་སྐོར། ལྡེ་ར་ལྡུན་སླེབས་ར། ཧ་ནི་གནས་སྐོར་འགྲོ། གནས་སྐོར་སླེབས་རེད། ཧང་སང་སྐྱིད་པོ་བྱུང་སོང་ཟེར། སེམས་པ་སྐྱིད་པོ། དགོན་པ་ཡོད་ཀྱི་པུ་ར་སྐོར་ར་རྒྱག་ཡིན་ར། ས་སྐྱ་དགོན་པ་རིན་པོ་ཆེ་དགོན་པ། ཨ་ནི་འབྲི་གུང་ཆེ་ས་རིན་པོ་ཆེ་གི་དགོན་པ། འབྲི་གུང་བཀའ་བརྒྱུད། ཨ་ནི་དེ་ལ་རྙིང་མ་ག་ཅེ་དགོན་པ་ཚང་མ་སྐོར་ར་རྒྱག་ཡིན། ཨ་ནི་ད་ལྟ་མཆོད་རྟེན་སྐོར་ར་རྒྱག་ཡིན། མཆོད་རྟེན་ག་འདྲ་སྙིང་རྗེ་མོ་ད་དང་མ་སྙིང་རྗེ་ལ། ཧང་སང་སྙིང་རྗེ་མོ། ཨོ་ཁེ། ད་ལྟ་འདི་ལ་ཡུ་ནིག་ཅིག་འདུག་ར། ང་འདི་ད་ལྟ་མཐོང་མ་སོང་ཡ། དེ་མོ་ཊ་ཕལ་ཆེར་ངས་ཚོད་ལྟ་ར། སྨན་བླའི་མཐོ་བཙུན་རིན་པོ་ཆེ་མོ་ཊ་ཡིན་ས་བསམ། པར་ནང་ལོགས་ཨེ་འདི་རུ་མཐོང་སོང་ཡ། ཀོ་ལྟ་བ་ར། ལྟ་བ་ར། མོ་ཊ་སུ་ཅིག་བྱ། མོ་ཊ་ནམ་བར་ང་ཚོ་གཅིག་པར་བྱ་ལེ། HP། HP། HP39་ལ་ག་ལེར་ད་ནམ་བར། ཧི་མ་ཅལ་མོ་ཊ་བྱ་ཡ། ཨ་ནི་མོ་ཊ་འདི་ང་ཚོ་དང་པོ་ཉིན་སྐུ་ནང་ལོགས་སྐུ་པར་ལྟ་ན་ཨ་ལེ། མོ་ཊ་འདི་བྱ་རྒྱལ་བ་རིན་པོ་ཆེ་ཡིན་ས་རེད། ནང་ལོགས་སྐུ་པར་རྒྱལ་བ་རིན་པོ་ཆེ་ཞིག་བྱ། ཨ་ལེ། རྒྱལ་བ་རིན་པོ་ཆེ་མོ་ཊ་ཡིན་ས་རེད། སྐྱབས་མགོན་རིན་པོ་ཆེ་ཕེབས་འགྲོ་རེད་ད་མ། དེ་སྐྱབས་མགོན་རིན་པོ་ཆེ་མོ་ཊ་ཟེར། དེ་སུ་དང་དེ། དེ་དེ་དེ། ཨ་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་མོ་ཊ་དེ་ལས་དོ། ནམ་བར་པི་ལེ་ཊི་དེ་ཚང་མ་དེ། སྐྱབས་མགོན་རིན་པོ་ཆེ་ཕེབས་འགྲོ་དེ་རེད་ཡ་གོ་དེ། ཝའོ། མོ་ཊ་ད་ལྟ་ལས་མོ་ཊ་དེ་མཉམ་པོ་རེད་ཅེ། ང་ཚོ་འབྲི་གུང་སྐྱབས་མགོན་རིན་པོ་ཆེའི་མོ་ཊ་རེད་ཤག་ཡོ། ཨ་ནི་མོ་ཊ་ཧང་སང་རྙིང་པར་བྱ། ཨོ་ཌི་སའིན་དེ་ཨོ་ཌི་སའིན་གཏོང་འདུག་ར་ནང་ལོགས་ལ། འགྲོ། ག་འདྲེ་ག་འདྲེ་བྱ་ད་ད་སི་པེ་ཤལ་ག་འདྲེ་ཡག་པོ་བྱ་འདུག་སྐྱབས་མགོན་རིན་པོ་ཆེ་མོ་ཊ། སི་པེ་ཤལ་བྱ་ཡོད་ད། ཤེལ་སྒོ་གཅིག་ནང་ལ། ཡུ་ནིག་འགྲོ་བྱ་ཡོད་ད་བད་ཁོ་ར་དམིགས་བསལ་གྱི། ཨེ་འདི་རུ་ད་ག་ཚོ་བླ་མ། རེད་ཅེ་རེད་ད། ད་ལྟ་མི་ཁ་ཤས་ཤིག་གིས་ལབ་པ་ན་ཡ་ཨེ་འདི་རུ་ལབ་ཀྱི་འདུག་ཡ། སྔོན་མ་སྔོན་མ་ད་ལྟ་གོང་ས་མཆོག་ཀལ་མེན་ཊོན་ལ་ཕེབས་དུས་ཙམ་པ་ཨ་ནི་དེ་མོ་ཊ་དེ་དེ་རང་བཞག་རེད་ལབ་ཟེར། ཨེ་འདི་རུ་ཧ་མ་སེ་འདི་རུ་ལབ་ཀྱི་འདུག་དངོས་གནས་མིན་ན་ཧ་མ་སེ་ཡ། ཨ་ནི་དེ་མ་ཡ་མོ་ཊ་གཞན་པ་གསར་པ་ཅིག་མེད་ན་རིན་པོ་ཆེ་གིས་ཕར་ཡ་གནང་གི་ར་ཡ། ཨེ་འདི་རུ་ལབ་ཟེར་ཧ་མ་སེ་འགོ་ཚུགས་མི་འདུག་ཨེ་འདི་རུ་ལབ་ཀྱི་འདུག་ཡ་མི་མང་གིས་ལབ་ན་ད། ལགས་སོ། ད་ལྟ་ཡ་ངའི་གྲོགས་པོ་ཅིག་ཁོ་རང་ཚེ་རིང་གི་ཏིས་ཁོ་ཉམས་མྱོང་འདི་ག་ལ་ཨོ་སི་ཉམས་མྱོང་ཡོད་ལ་ཟེར་ཡ། མཆོད་རྟེན་ག་ལ་ཡ་ནི་ཅིག་འགྲེལ་བཤད་ཞིག་རྒྱག་ད། ད་ལྟ་འདི་མཆོད་རྟེན་འདི་ད་ལྟ་སངས་རྒྱས་དང་ཀྱེ་མ་དོ། འདི་སངས་རྒྱས་མར་ཕེབས་འོང་ད། ཨོ་ལ་ལ། འདི་ག་རེ་ཟེར་ན་ལྷ་ཡུལ་ནས་མར་ཕེབས་འོང་ཡོད་ལེ་བ་ར། འདི་ཅི་ནི་འདི་ཀིན་ཛ་ག་ནི་འདི་ལྷ་ཡུལ་ནས་མར་ཕེབས་འོང་གོ་ར། འདི་ཅི་ནི་འདི་མཆོད་རྟེན་མིང་ལ་ལྷ་བབས་མཆོད་རྟེན་ལབ་རེད། ལྷ་བབས་མཆོད་རྟེན། ཨ་ལེ། ཀིན་ཛ་དོ། ལྷ་བབས་མཆོད་རྟེན་མར་ཕེབས་འོང་ད། ལྷ་ཡུལ་ནས་མར་ཕེབས་གོ་ར། རེད་རེད། ལྷ་ཡུལ་ནས་ཕར་ལ་དོ། ཨ་ལེ། ཨོ་ཁེ། ད་ལ་ས་ད་ད་ཁོ་རང་ནོ་ལེ་ཇི་སོ་ཡོད་རེད་ཆེ། ཏིས་ཡོད་ཆེ་གོ་ལ་ནོ་ལེ་ཇི་ཧང་སང་ཡག་པོ་རེད་ཚེ་རིང་། ཨ་ནི་ང་ཚོ་གཉིས་ཏོ་ཡོད་མ་རེད། བུ་དུ་རམ་རེད་ལ། ཡག་པོ་རེད། སངས་རྒྱས་མར་ཕེབས་རོགས་རེད། སངས་རྒྱས་ཕེབས་རོགས། སངས་རྒྱས་ཕེབས་རོགས་ཡོད་བསམ་ད། ང་ཚོ་ལྟ་ད་ད་སངས་རྒྱས་ཕེབས་རོགས་བསམ་ཡ་རེད། རེད་མ་རེད། རྒྱ་གར་ནང་གཅིག་པ་གཅིག་རྐྱང་ད། མི་ཧང་སང་མང་པོ་འདུག་ད་དགོང་དྲོ་གསུམ། ད་ད། ལགས་སོ། ཨ་ནི་ད་ལྟ་ང་ཚོ་ད་བརྙན་ཐུང་འདི་དེ་རང་མཚམས་བཞག་ཡིན་ར། ཨ་ནི་ཀལ་མི་ཊོན་དང་བདེ་སྐྱིད་གླིང་དང་ཚང་མ་གནས་སྐོར་ཁྲིད་ས་ཡིན་ངེད་རང་ཚོ་ལ་ཡ། ལའིཀ་ཤེར་ཨ་ནི་སབ་སི་ཀ་རའིབ། ཤེར་མ་བྱེད་ར་སབ་སི་ཀ་རའིབ་བྱེད། ཨ་ནི་ལའིཀ་དུ་རེ་བྱེད་གལ་ཆེན་པོ་མཐོང་གི་འདུག་ཡ། ཨ་ནི་མུ་མཐུད་ནས་ངེད་རང་ཚོ་ལ་ཅིག་བརྙན་ཐུང་ཡག་པོ་རོ་ཁྱིན་ལེ་འོ་མ་འོངས་པ། ཨོ་ཁེ། ཨོ་ཁེ། ཨ་ནི་ད་ལྟ་ཨ་ནི་དགོན་པ་ནང་ལོགས་མཆོད་རྟེན་མཇལ་ས་ཡིན་པ། ཨ་ནི། ཨ་ནི་ང་ལ་ཅིག་ཡོད་ར། རེ་བ་ཅིག་ཞུ་ཡ་ཡོད། ཆུ་སང་གི་ནང་ལོགས་ལ་ཡ་བི་ཌིའོ་ནང་ལ་ང་ཞིག་ད་950་ཆགས་སི་ར་ས་སི། 50་བྱེད་རོགས་བྱེད་སྐུ་མཁྱེན་ལ། ཨོ་ཁེ། གཟིགས་བརྙན་ཐུང་ཡག་པོ་བྱུང་ན་ལའིཀ་བྱེད་སབ་སི་ཀ་རའིབ་ཡིན་དུས་བྱེད་རོགས་བྱེད། ང་ཚོ་ད་དགོན་པ་སླེབས་ཡོད་ར། དགོན་པ་དེ་འདིར་བྱ། འདི་དགོན་པ་དེ་ཀལ་མེན་ཊོན་ག་ཅི་དགོན་པ་ཡིན་ས་རེད་ཡ། ཀལ་མེན་ཁོ་རང་དགོན་པ། ཡ། མ་བ་བ་ལ་ཀ་ཅིམ་དེ། ཡ་ཁབ་ཏི་ལི་ར་ཧོ་དེ་ལི་འདུག་འདི་ལ་མཆོད་རྟེན་ཆུང་ཆུང་འདུག་ར། འདི་ལ་མཆོད་རྟེན་གསུམ། འདི་ལ་མཆོད་རྟེན་བཞི་འདུག་ཨ་ནི་ཁོར་ཡུག་དཔེ་མི་སྲིད་ཡག་པོ། ཁུ་སིམ་པོ་གཙང་སྦྲ་ཡག་པོ། ཨ་ནི་རྒྱབ་ལོགས་ལ་ཤིང་ནགས་ཨ་མ། དགོན་པ་ལ་འདི་རང་སྒོ་རེད་ལ་དགོན་པ་ལ་འདི་ཁུ་སིམ་པོ། རྙོག་དྲ་མེད་རྒྱུ། དགོན་པ་དཔེ་མི་སྲིད་སྙིང་རྗེ་མོ་འདུག་སྙིང་རྗེ་མོ། འདི་ཤིང་སྡོང་དང་དམ་སྙིང་རྗེ་ལ། ཨོ་ཁེ། ད་ལྟ་ཀལ་མེན་ཊོན་ནང་ལོགས་ལ་ཡ་དགོན་པ་ཡག་ཤོས་ཆོ་ལེ་སྐོར་ར་རྒྱབ། དགོན་པ་ཡག་ཤོས་དེ་ང་འདི་རུ་མཐོང་སོང་། ད་འདི་ཡོད། དགོན་པ་འདི་ཡག་ཤོས་རོ་རེད་ཤག་ཡོད། དགོན་པ་འདི་ཡག་ཤོས་རོ་མཐོང་སོང་། ག་ཚོད་ལབ་ན། འདི་དེ་ང་འདི་རུ་མཐོང་སོང་ཡ། ནེ་ཅུ་རལ་ཡ། བཟོ་བྱ་ཞེ་དྲག་རྒྱབ་འདུག་ར། གཙང་མ་བྱས། འདི་ག་ལ་རྙིང་པ་རང་འཇགས་བཞག་ཆོག་འདུག་ཡ། བཟོ་བྱ་མ་རྒྱབ་པ་བྱས། ད་རྒྱབ་ལོགས་ཤིང་ནགས་ཅིག་ཡོད། འདུག་མི་འདུག་ཚེ་རིང་། འདུག་འདུག་བེད་ཁོ་རང་། དཔེ་སྙིང་རྗེ་མོ་འདུག་འདུག་འདུག་གཞན་པ་དེ་ཚོ་ད་ཡག་པོ་འདུག་ད་ནི་རྫིག་པོ་འདུག་ད། ད་ང་རང་འདི་ར་ད་བསམ་བློ་བཏང་སྟངས་ང་འདི་ཡག་པོ་མཐོང་སོང་ཡ། དགོན་པ་ཚང་མ་ཡག་པོ་འདུག་ད་དེ་ནས་འདི་ཡང་དགོན་པ་འདི་ས་ཆ་དེ་ལ་ཡང་དགོན་པ་དེ་མི་འདུག་ཧོ་ཆ་ད་རྒྱ་ལོ་ཁོ་ཤིང་ནགས་ར་ཁུ་སིམ་སིམ་འདུག་ཁུ་སིམ་པོ་ད་ཁང་པ་འདི་ཚོ་ད་སྔོན་མ་སྔོན་མ་སྔོན་མ་ཁང་པ་ཡ་ཧོ་དེ་རོ་རེད་ས་ཡ། དེ་མི་འདུག་ད་བཟོ་བྱ་རོ་རྒྱ། དགོན་པ་ལ་ནི་ད་གོ་ར་ཡ་ཁུ་སིམ་པོ་ཚང་མ་གྲྭ་པ་གྲྭ་པ་འདུག་ཚང་མ་འདུག་ཡ་འདི་ལ། སིམ་པལ་འདུག་ཡ། སིམ་པལ་འདི་ང་ཡོད་ན་རེད། སིམ་པལ་འདི་དཔེ་མི་སྲིད་ཡག་པོ་མཐོང་གི་འདུག་ཡ། འོ་དེ་རང་ཡིན། རང་བསམ་ཚུལ་ཡིན་ད་བསམ་ཚུལ་ཡིན། ཚང་མ་སྡུག་ཅག་རེད་ལབ་མི་ད་སྡུག་ཅག་རེད་ངས་གསུང་ག་ལབ་ཡིན་མི་ད་ང་རང་བསམ་ཚུལ་ད་འདི་ཡག་པོ་རུ་མཐོང་ཟེར་གི་ཡོད་ར། འོ་དེ་རང་ཡིན། ད་ང་ཚོ་ཧབ་ཏུ་རུམ་ལ་ལོག་འགྲོ་ཡ་ཡིན། དཀའ་ལས་ཁག་ཟེར་ཇོ་གིན་འགྲོ་འགྲོ་དེ།